Yo, what's up? ཨ་ནི་དེ་རིང་ཡང་ང་དང་བློ་བཟང་ལགས་ཚོ་ང་གཉིས་ཕོ་བྲང་མཇལ་ག་འགྲོ་ཉན་པ། ཏག་ཏག་དེ་རིང་གངས་དང་འདྲ་ཞིག་དང་ཕོ་བྲང་སྙིང་རྗེ་མོ་རྒྱུ་ཆགས་ཤག་ཡིན་ནའི་གངས་ཚང་མ་བཞུར་ཚར་ཤག་ཆོམ་དོན་གངས་མཐོང་ཡ་མི་འདུག་ཡིན་ནའི་ཁྱད་པར་མ་རེད། མཆོད་མཇལ་ཡག་པོ་བྱས་ཅིག་ཞུས། ཁྱོད་ཚོ་ཕོ་བྲང་ནང་ལོགས་བཅས་སུ་ན་སྨོན་ལམ་ཡག་པོ་རྒྱབ་ལ། བརྟག་དཔྱད་བྱེད་ས་དེ་ནས་ཡང་འགྲོ་གི་ཡོད། བརྟག་དཔྱད་བྱེད། སྙིང་རྗེ་ལ། མདང་དགོང་གངས་ཆེན་པོ་ཞིག་ནང་བཏང་ཤག་ད་གིན་ང་ཡང་གཉིད་སད་དུས་ད་དུང་གངས་འདུག་ད། ད་གངས་བཞུར་ཤག་ག་འདྲ་ཤག་ག་འདྲ་ཤག་ད་གངས་བཞུར་ཤག་དེ། འདི་གང་གངས་འདི་སོང་། ས་གང་གངས་ཚང་མ་བཞུར་ཤག་འདི་ནས་ཡང་འཛུགས་སྐྲུན་བྱེད་ཀྱི་ཡོད་ཟེར། ད་ཁྱོད་ཚོ་རླུང་རྟ་མི་འདུག་འཛུགས་སྐྲུན་བྱེད་དུས་ཙམ་པ་མཐོང་མི་འདུག་ནང་ལོགས་ལ། ཁྱད་པར་མ་རེད། ངས་ནང་ལོགས་འདི་ནས་ཕྱིན་ད་མགྱོགས་པ། ཧེ་གངས། གངས་སྙིང་རྗེ་ལ། དེ་རིང་བང་ཞེ་དྲག་མི་འདུག་བང་འདི་ནས་འགྲིག་ད་འདི་འདྲ་ཟེར་ཕྱིན་ད། དེ་རྨོ་ལགས་ཕྱག་འཚལ་གི། ང་རྨོ་ལགས་ཕྱག་འཚལ་འགྱོ་པར་འདི་མི་འགྲོ། ཨ་ཅག་ནི་ངའི་པར་བཀག་ཤག་དུ་དང་ངའི་མདུན་རྒྱ་མི་འདི་གཉིས་ནི་བོད་ཆས་ད་རྫུན་མི་ཚ་པོ་ཞིག་གོན་ཤག་ད་སྒོ་དེ་ནས་ཡར་འཛུལ་འགྲོ་ཡོད་ད། སྒོ་དེ་ནས་ཡར་འཛུལ་འགྲོ་ཡོད། ཨ་འདྲ་ཡོད་རེད་ད། བོད་ཆས་བན་འདྲེ། འུ་ཐུག་གི་ད། རྒྱལ་སྒོ་དང་པོ་དེ་ནང་ལོགས་འཛུལ་ད་ད། འཛུགས་སྐྲུན་ག་འདྲས་ཕྱིན་འགྲོ་རེད་ད། 现在可以收了啊，收起，收起。 ད་ད་ད་སྒོ་གཉིས་པ་དེ་རེད། རྫིག་པོ་ག་འདྲས་མི་འདུག་སྒོ། ད་ད་སྒོ། ཤིང་གི་སྒོ་རྫིག་པོ་ག་འདྲས། དེ། སྒོ་གཉིས་པ་ཡང་འཛུལ་ཚར་ད་ནི་འདིར། ད་ང་བློ་བཟང་ལགས་སུ་གཉིད་མི་འདུག་ད་གོ་ཨ་ད་བློ་བཟང་ལགས་སུ། ད་ད་ཡ། དོ་ག་ནས་ཕྱིན་ན་ཁྱོད། འདི་ལ་དེ་ཡང་སླེབས་སོང་ཨ། ཁ་ར་དེ་རིང་མི་དངོས་གནས་རྒྱ་མི་ཚོ་ཞེ་སླེབས་འདུག་ཨ། གངས་འཁྱག་པ་ཞིག་རེད་ད། དེར་ད་ང་ཚོའི་ཨ་ཅག་མི་ཤི་ཏོག་ཙ། མི་ཏོག་ཙ་རྒྱབ་ཙ། ང་འདྲ་ད། རང་ཉིད་ཏོག་གི་ཀ་གི། གནམ་གཤིས་ཡག་པོ་ཞེ་དྲག་འདུག་དེ་རིང་དངོས་གནས་གངས་ཡང་ཡོད། 对。 དེ་ག་ཚང་རྒྱབ་སོང་ཡོད་རེད། ད་ང་གཉིས་ནི་ཞུའི་བཙོན་ཁང་ནང་ལྟ་ག་འགྲོ་ཉེར་ད། ལྟ་ག་འགྲོ་མྱོང་མེད་ས་ང་ཚོའི་ཨ་ཅག་དེ་རིང་གནམ་གཤིས་དེ་སྐྱིད་ལ་ང་བསམ་རྒྱུ་ཞེ་དྲག་འདུག་མོ་སྙིང་རྗེ་ལ། ང་རང་ལྷ་ས་དེ་ཡོད་ནས་ཧང་སང་གི་འདྲ་མཐོང་ལ། ད་སྨོན་ལམ་ཡག་པོ་རྒྱག་ཨ། སྨོན་ལམ་ཡག་པོ་རྒྱག་ཨ། འདི་ན་འདྲ་འདི་ན་ལྟད་མོ་ཆེན་པོ་ཚོ་རེད། ཞོལ་པ་ལས་ཁུངས་ཟེར། བརྙན་ལེན་པ་འདི་ན་ཞོལ་བཙོན་ཁང་རེད་ཞོལ། ཨ་ཡ་བཙོན་ཁང་ནང་དུ་བཙོན་ཁང་ནས་མར་ཐོན་ནས་འདི་ན་མ་ལྟ། དེའི་སྒོ་དེ། ཞོལ་བཙོན་ཁང་སླེབས་སོང་ཨ། ཁོང་ཚོ་མ་ཤེས་པ་ཆེ་ལ་ནང་ལོགས་ཞེ་དྲག་ཚ་པོ་ཤོར་ད་ཟེར། ག་རེ་ཡོད་རེད། 这边还有蛙眼。 ཉི་མ་མིག་རིལ་ངོ་ཡང་འདྲ། མིག་རིལ་སྟོན་པ་ས། ཐོ་ཀོ། མིའི་པགས་པ། ཏིང་ཏིང་ཏིང་། འདྲེ་མོ་ལ། མོ་ལ་བཅུ་མོ་ལ་མ་འདྲ། ཁོ་བཅུ་བྱ་ཁོ་ཁོ་ལེགས་ཉེས་གར་བྱེད་ན་ཁོ། དེ་དེ་ཅག་ཞུ་ཡ་ངས་མགྱོགས་མགྱོགས་མི་ཏིང་ན་ཤི་མི་ཤི་ང་ཚ་བ་ངས་མགྱོགས་མགྱོགས་དེ་ག་ཏིང་ཡ་མི་ནོ་ངས་མགྱོགས་མགྱོགས་མི་ཏིང་། རྐང་པའི་གང་རྒྱབ་ཡ། ལག་རྩེ་གང་རྒྱབ་ཡ། སྐེ་གང་རྒྱབ་ཡ་ཚང་མ་འདུག་ཐུང་དེ་ནང་ལོགས་སྡིག་པ་རང་ཉན་མ་རེད། རྫུན་རེད་འོ་ཟེར་དངོས་གནས་ཞབས་པའི་མ་རེད། ད་མི་འདུག་ཉི་མ་འདི་ན་སྡིག་པ་རང་ཉན་ནང་ལོགས་མི་འདུག་དེ། མི་དེ་སྐུ་གང་བསྡད་བཞག་ཟེར་བཞག་ཁོ་སྙིང་རྗེ་ཁོ། ཕི་གེ། མི་གཉིས་ཀས་སྐུ་གང་བསྡད་བཞག་དེ་ཁོ་གཉིས་རྐང་པའི་སྒང་ལྕགས་ཐག་རྒྱབ་བཞག་མིག་རིང་བོ་ཡ་མིག་རིང་བོ་ཡ། ཙ་ཙ་ཁོ་མིག་རིང་བོ་བཞག་ཁྲིམས་གཅོད་བཏང་ས། བཙོན་ཁང་ཚར་སོང་ད། སྐྱིད་པོ་འདུག་གས། སྐྱིད་ཞིག་ན་འདུག་ང་ཅིག་བྱས་ཤིག་ད། སྐྱིད་ཞིག་ན་འདུག་ང་ཅིག་བྱས། དེ་རིང་གནམ་གཤིས་ཡག་པོ་ཞིག་ན་འདུག་བཙོན་ཁང་ནང་འདི་གའི་ད་གལ་མི་འདུག་འདི་ལུང་པ་ག་འདྲས་ཅིག་ཡིན་ནའི་ཡོད་རེད་པ། ད་ཁྲིམས་གཅོད་བཏང་ཡ་ད་མི་ངན་པོ་དང་མི་ཤི་བོ་དང་ཤི་བོ་ཟེར་གི་མི་ངན་པོ་དང་མི་ད་བ་སྡུག་བྱེད་མཁན་ནས་ཁྲིམས་གཅོད་བཏང་ཡ་ད་ཡིན་ཡིན་པ་ར་ག་འདྲས་ཅིག་ཡིན་ནའི་ཡོད་ར། རྒྱལ་ཁབ་ག་འདྲས་ཅིག་ཡིན་ནའི་དེའི་རྒྱུན་འཛིན་རེད། ཞོལ་པ་ལས་ཁུངས་ཀྱི་གྲོས་ཚོགས་ཁང་བཙུགས་བཞག་འོ་འོ་དེ་འདྲས་དེ་འདྲས་ཅ་ལག་འདི་ཡག་པོ་འདི་ཅ་ལག་ཀྱང་གང་གང་རེད། ཨོ་ཅི་ཤ་རི་རི་རི་ཚང་ཚང་བཙུགས་བཞག་ཡོད་མ་རེད། ལོ་རྒྱུས་དེ་ལྟ་ཉན་ཡིན་ན་འདྲ། བསམ་པ་ཆེ། དེ་སྔོན་དེ་མང་པོ་ཞིག་ན་འདུག་སོང་ཙི་ཙི་ཉུང་ཞིག་ན་བཏང་ཤག་ཙི་ཙི་མོ་ཙི་དེ་གང་ལ་ཡང་མ་འཛག་སུ་ཁྲིད་དོ། མོ་ཡང་འཛག་ཞིག་ད་དོ་ལ། ད་གྲོགས་རེད་དེ་ནས་ཡ། མོ་གི་ད་ཡང་ཁྱིམ་ཐོག་ཁ་འཛག་ཞིག་དེ་གང་མ་འཛག་ཁྲིད་ད། ང་གཉིས་ནས་ལ་ཡ། གནས་མཇལ་གྱི་པ་སེ་ཞིག་རག་སོང་། གཉིས། གནས་མཇལ་ལ། གནམ་གཤིས་ཡག་ཤོས་རེད། ད། ག་འདྲ་འདུག་སྐྱིད་འདུག་ཨེ། དེ་ཏིས་བལྟས་དང་། སྐམ་གཉིས་ཚི། ཅོ་གེ། གནས་བཤད་ཡག་པོ་ཞིག་སྐྱེལ་གི་ནས། ཡ། ད་ཕྱེད་ཀ་ཙམ་སླེབས་སོང་ཨ། ཁོང་ཚོ། ཁྱེད་རང་ཚོས་བཀའ་དྲིན་ལ་དབུགས་མ་བསྡམས་བྱས་ལས་འགྲོ་ལས་འགྲོ་ཡིན། ཁ་སྐྱོ་སི་ད་དེ་རིང་། ཡང་ང་ཚོའི་བློ་བཟང་ལགས་སུ། ཡང་། པར་རྒྱབ་སོང་ཨ། དེ་རིང་དངོས་གནས་ཡུལ་ལྗོངས་སྙིང་རྗེ་མོ་ཞིག་གནང་འདུག་ཉི་མ་ལ་ཤུགས་ཆེན་པོ་མེད་ཅེས། ད་ང་གཉིས་ཀྱིས་དེ་ལས་སུ། དེ། གཙུག་ལག་ཁང་ཅིག་རེད། ག་ལ་ག་ལ་ཁྱོད་ལ། ང་འོ་ཙི། ང་ས་ཁར་རྒྱབ་རེད་ཟེར་ཞིག་དབུགས་ཆད་ཆད་དབུགས་ཐང་ཆད་ཆད། འདི་ལྷག་སུ་སྐྱིད་པོ་ཞིག་རེད་ཤག་ཀུན་ཕེབས། མོ་ལ་གྱོང་ལོ་ཧ་ཤི། 那白天里呢，我们是大慈大悲以及大爱的化身，大家可以拜一拜。其实这21度母，白度母为首，然后就是绿度母，绿度母。 ཨ་ཅག་ང་དེ་སྒུག་བྱེད་ད། ཧང་སང་ཅིག་རེད་ཤག་ང་བས་ཞུ་བ་ལས་བྱེད། ད་རྫོགས་པ་རེད། ད་རྐྱེན་རྫོགས་པ་རེད། དེ་ལས་དོ། ཉལ་སྐྱོ་གི་སྐྱོ་གི། ཉལ་སྐྱོ་སུ་ཉལ་པར་སྐྱོ་ཉལ་སྐྱོ་སུ་ཉལ་ཉིན་ཐུང་སི། རེད་ཆེ། ད་ལས་གྲོང་ཁྱེར་ས་ཡིན་ནའི་མིན་ནའི་འདྲ་ཞིག་རེད། འོག་ལ་ཡ་ཤ་ད་སྐུ་ཞབས་ལ་ཤ་བྱས། དེང་གི་ཞོལ་བཙོན་ཁང་དེ་ཞོལ་པ་ལས་ཁུངས། དེ་ནས་འདི་གའི་ཚང་མ་ཤ་དང་ལས་ཁུངས་ཁག་རེད་ཟེར། ཨོ། ཕྱི་ལོགས་ནས་དེ་འདི་གའི་མཐོང་གི་མ་རེད། མཐོང་ཡག་མ་རེད། ད་གང་ཡང་ལེན་ནས་ཡག་པོ་ཞིག་མཐོང་དང་ཡག་པོ་ཞིག་རོ། ཏུ་ད། གང་དུ་ད། གདུང་མ་དང་ཀ་བ་དེ་ག་རྫིག་པོ་གང་འདྲ་འདུག་ཀ་བ་དང་གདུང་མ་དེ་རྫིག་པོ་གང་འདྲ་འདུག་ད་དེ་གའི་དངོས་གནས་དྲང་གནས་ལོ་རྒྱུས་དང་ལྡན་པའི་ཅ་ལག་རྫིག་པོ་གང་འདྲ་འདུག་བཀོད་ཡོད་དུ་ད། དེ་ནས་གླང་པོ་འགྲོ་ས། འོ་དེ་ཁྱད་ཆོས་རེད། ད་ནི་དགོན་པ་དང་འདི་གའི་ནང་ལོགས་བོད་དགོན་ནང་ནས་ཁྱད་ཆོས་གླང་པོ་འགྲོ་ས་ཟུལ་དེ་བཞིན་ནས་གྱང་གི་ཐུབ་ལུས། གྱང་ཕི་ནས་བྱས་འདི་བུ་དོ་ཐུབ་ལུས་ཞང་ག་ཐུ་དང་ཞང་ཚད་ཐུང་ན། ས་འདི་ནས་བྱས་འདི་བུ་དོ་ད། ཅི་ཅོག་གི་འགྲེལ་བཤད། ད་ལྟ་ང་ཚོས་མཇལ་ཡ་ཡོད་པའི་ཕོ་བྲང་པོ་ཏཱ་ལ་དེའི་འཛུགས་སྐྲུན་གཙོ་བོ་དེ་དུས་རབས་17གྱི་འཛུགས་སྐྲུན་རེད། ཨ་ནི་ད་ལྟའི་ང་རང་ཚོས་ཡ་གིར་མཇལ་ཡ་ཡོད་པའི་རྩེ་ཐོག་ཡ་གིར་ན་ཨ་ནི་སྐུ་ཕྲེང་14པ་ཆེན་པོ་ཡང་སྔོན་མ་བཞུགས་ས་རེད། ཨ་ནི་ནས་དེ་འོག་དེ་ནས་མར་བྱས་བྱས་ག་རེ་རེད་ཟེར་ན་བདེ་ཡངས་ཤག་བདེ་ཡངས་ཤག་དེ་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན་སྔོན་མ་དགུ་གཏོར་ཟེར་དེ་རྩེའི་དགུ་གཏོར་ཆེན་མོ་ཟེར་དེ། གཙོ་བོ་དེ་བདེ་ཡངས་ཤག་དེ་ནས་དབུ་བརྩམས་དགོས་པ་རེད། དབུ་བཙུགས་ས་དེ། དེའི་རྒྱབ་ལོགས་དེ་ག་རེ་ཟེར་ན་རྩེའི་སློབ་གྲྭ་རེད། རྩེའི་སློབ་གྲྭ། རྩེའི་སློབ་གྲྭ་དེའི་ནང་ལོགས་ལ་ཡང་སྔོན་མ་གཙོ་བོ་ག་རེ་དེ་བྱེད་དགོས་རེད་ཟེར་ན་ཨ་ནི་སྔོན་མ་ང་རང་ཚོའི་འགོ་ཁྲིད་ལྷན་རྒྱས་ད་དེའི་ནང་ལོགས་ལ་ཡང་སློབ་སྦྱོང་གཙོ་བོ་དེ་ང་རང་སུམ་རྟགས་སྡེབ་སྦྱོར་སྙན་ངག་ཨ་ནི་ད་ག་ནང་བཞིན་ང་རང་ཚོའི་བོད་ཡིག་ཀ་ཁ་ག་ང་ཆ་ཚང་དེའི་ནང་ལ་སྦྱང་དགོས་རེད། དེ་ནང་ལ་སྦྱང་དགོས་རེད། ཨོ་ཐུགས་རྗེ་གནང་ལགས་སེ། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ད་རིན་པོ་ཆེ་ལགས་ཀྱི་ཕོ་བྲང་ནས་སུ་ད་འདི་ནས་བྱས་ད་གིན་ང་ཚོའི་ཅོག་གི་འགྲེལ་བཤད་རྒྱབ་སོང་ང་དབུགས་ཧལ་བྱས་འགྲེལ་བཤད་སྐོར་ཡག་པོ་ཅིག་རྒྱབ་ཐུབ་མི་འདུག་འདྲ་བྱས་ལོ་གསར་ཚེས་པ་9དུས་ཙམ་པ་འདི་གང་འཆམ་དང་འདྲ་འཁྲབ་སྐུ་དྲག་དང་འདི་ག་འདི་གང་ནས་འདྲ་བྱས་བསྡད་ལྟད་མོ་བལྟས་འདྲ་བྱེད་དགོས་བར་ད། ད་ཡང་བང་ལས་སུ། ད་རྒན་ཚེ་ཡང་འཛེག་འགྲོ། རེད་ཅི་ཅི་བྱས་འཛེག་ཅི་ཅི་བྱས་འཛེག་འདྲ་བྱས་ཏེ་རིན་པོ་ཆེ་ལགས་ཡང་མར་ཕེབས་བྱས་དེ་ང་ཚོ་མི་དཀྱུས་མ་ཡར་འགྲོ་བྱས་ཕི་ནས་མར་བབས་བྱས་ད་དེ་ཧ་གོ་ར་བ། འཕྲུལ་མི་བསམ་པ་འདྲ། བྱ་བྱེད་ཨ། དངོས་གནས། དེ་ལ་སྒོ་དེ་རྫིག་ལ་ང་ཧང་སང་ངེ་འོ་ནན་འགྲོ་ཐོམ་ར། བཀོད་ཀྱིན་འགྱོ་ད་དེ་དངོས་གནས་ལོ་རྒྱུས་གང་ཡིན་འགྱོ་ད། ང་ཚོས་མཇལ་ཡག་དེ་ཕོ་བྲང་པོ་ཏཱ་ལའི་ནང་ལོགས་ཀྱི་གཙོ་བོ་གཅིག་སྒྲོལ་མ་རང་བྱོན་དེ་རེད། སྒྲོལ་མ་རང་བྱོན་དེ་ད། ཁོར་ཡུག་རང་ནང་ལོགས་ནས་བྱུང་བ་མིས་འདི་འདྲ་བྱས་རྗེས་སུ་ལག་ཤེས་དང་འདྲ་བཅས་མ་བརྒྱབ་ཀྱོག་གི་སྒྲོལ་མ་རང་གཅིག་གི་སྐུ་འོ་དེ་བྱུང་ཀྱོག་གི་དེ་རེད། འདི་རྩ་ཆེན་པོ་དཔེ་རྩ་ཆེན་པོ་བརྩི་གི་འདུག་ཡིན་གཅིག་མིན་གཅིག་དོ་སྣང་ཡག་པོ་གནང་ཨ་ནི་སྨོན་ལམ་ཡག་པོ་སྐྱོན་གནང་རོགས། ལྷག་པོ་ལྷག་པོ་ཡ་ཡ་མ་འགྲོ་ས་དུ་ད་རྫིག་པོ་ག་འདྲ་བཟོས་འདུག་མགྱོགས་མགྱོགས་བྱས་བྱས་མགྱོགས་མགྱོགས་བྱས་བྱས། ད་ཅི་ཡང་མི་འདུག་མགྱོགས་མགྱོགས་བྱས་བྱས། ཏོ་ད་ཏོ་ཏོ་སུ། ཏོ། བཀོད་ག་འདྲ་ཏོ། ཧང་སང་གི། ཤིང་ག་དེ་དང་ནས་ཁོ་རང་ལོ་རྒྱུས་དང་ལྡན་པའི། ད་ནི་ཁྱེད་རང་ཚོའི་མིག་མདུན་ལ་ཡང་མཇལ་བའི་མཆོད་ཁང་འདི་ད་ལྟ་ཕོ་བྲང་པོ་ཏཱ་ལའི་ནང་ལོགས་ཀྱི་མཆོད་ཁང་གཙོ་བོ་ཅིག་མཇལ་ཡག་གི་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་དེ་མེད་པ་བྱས་གཞན་པའི་ཚང་མ་ལོ་སྐུ་ཕྲེང་དང་པོ་ནས་12བར་གྱི་སྐུ་གདུང་ཚང་མ་ད་འདི་ན་ཡོད་རེད། དེ་བས་དེ་ནང་གི་ཆེ་ཤོས་ཅིག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་སངས་རྒྱས་རྒྱ་མཚོ་ཁོང་གི་སྐུ་གདུང་ཡོད་པའི་མཆོད་རྟེན། འཛམ་གླིང་རྒྱན་གཅིག་ཟེར་ཡག་གི་མཆོད་རྟེན་ཆེ་ཤོས་དེ་རེད། མཆོད་རྟེན་དེ་ཐོག་བརྩེགས་ལྔ་ཐོག་བརྩེགས་བྱས། འདི་ནས་མཐོ་ཚད་རང་བྱས་ན་སྨི་15ཙམ་ཞིག་འདི་ནས་མཆོད་རྟེན་རང་གི་ཕྱི་ལོགས་ལ་ཡ་གི་གསེར་གྱི་རྒྱན་ཆ་སྐོར་བཞེངས་ཀྱོག་རྒྱ་མ་3700 གསེར་གྱི་གྲུབ་བཞེངས་ཀྱོག་གི་མཆོད་རྟེན་ཆེན་པོ་ཅིག་རེད། འདི་གང་དེ་བས་ཀྱང་དུང་དུང་ལས་གཡུ་དང་བྱུ་རུ་དང་འདྲ་ཡོད་ཙང་ནི་བྱས་ཙང་མཆོད་རྟེན་ཁོང་གི་མིང་འཛམ་གླིང་རྒྱན་གཅིག་ཟེར་ཐོབ་པ་རེད། མྱུར་སྐྱོད་ཟེར་ཏེ་ཚོམས་ཆེན་དེའི་མིང་ལ་ཚོམས་ཆེན་སྲིད་ཞི་ཕུན་ཚོགས་ཟེར་ཏེ་དེའི་རྟེན་འབྲེལ་དེ་འཆུག་པ་དང་། རྟེན་འབྲེལ་འཆུག་པ་ཟེར་ན་ད་ཅིག་འདི་ནང་རྟེན་འབྲེལ་ཡག་པོ་མ་བྱུང་བ་དེ་བཞིན་གྱི་རྒྱལ་བ་སྐུ་ཕྲེང་ལྔ་པའི་ད་ཅིག་གི་ཡུལ་དེ་ལ་ཅིག་གི་རྒྱལ་བ་སྐུ་ཕྲེང་། ད་མ་ཐོན་སོང་ཨ་མོ་མི་མི་འཁོར་ཅི་ཅིག་གི་ང་ཚོ་བས་ནང་ལོགས་ནང་འོ་ན་དེ། ཨོ། གྲུབ་འབྲས་ཡག་པོ་བྱུང་ཨེ། དེ་རིང་རྦད་དེ་སྐུ་ཞབས་ལགས་དང་ཆོས་ཀྱི་རྩོད་པ་ཧོར་ཅིག་བརྒྱབ་སོང་ངོ་། ཆུ་ཚོད་2ཙམ་ཞིག་ད་སང་ཕྱིན་ང་ཆོས་ཀྱི་རྩོད་པ་བརྒྱབ་མགྱོགས་དེ། དེའི་ནང་ལོགས་ལ་ཡང་འདི་བྱའོ་བསམ་ཀླུ་དབྱིངས་བྱའོ་བསམ་བྱུང་། དེ་ལས། ད་དེ་རྩེ་ཕོ་བྲང་གི་རྒྱབ་ལོགས་ལས་སོ། རྒྱབ་ལོགས་ཕྱིན་ད་ནས་མར་ཐོན་ནོ་མར་ཐོན་འགྲོ་བ་རེད། འཛུམ་ལྕོག་ལོག་གང་། ད་ལྷ་སའི་བྱང་ཕྱོགས་འདྲེས་རེད། པོ་ཏ་ལ་ག་ནས་ཡག་པོ་བྱེད་ཀྱི་འདུག་ཨ། མ་འགྲོ། རེད། ས་མ་འཕྲོད་བྱས། ད་ཡ་ཙི་དེ་གཉིས་གཉིས་རླུང་ལངས་བྱས་ཕྱིན་སོང་གཉིས་ལས་ཙང་། གྲུ་གུ་གྲུ་གུ་ཧོབ་ད་ག་ས་པ་གོ་སོང་། ཨོ་ཁོ། ཆུ་ནང་ཟག་སོང་། ཆུ་ནང་ལ། སོ་ཡི་རུ། ཨ་ནི་དེ་ཏི་ཤི་དེ་ག་མོ་ལ་ཉིམ་དོ། ད་བློ་བཟང་ལགས་སུ་ལུས་སྦྱོང་བྱེད་མཁན་ཡིན་ས་རྩེ་ཕོ་བྲང་ཁྱེར་ཏེ་ལུས་སྦྱོང་བྱེད་ས་དེ་སླེབས་བསྡད་ཡོད་ད། ཡ་ལུས་སྦྱོང་བྱེད་ཡ་ཡག་པོ་བྱེད་ཡ། ཁར་ཤི་ངན་པ་ར། བསོད་ནམས་ལགས་སུ་ལུས་སྦྱོང་བྱེད་ཡིན་འདུག་ཨ། ལག་པ་གཅིག་གཡས་ལ་བྱས་ལག་པ་གཅིག་གཡོན་ལ་བྱས་ད། ཝའི་ཧོན་ཏེ། དེ་མི་མོ་ལ་ག་འདྲ་ཞིག་རོ། རྩོམ་རྒྱབ་ཀླུ་ཁང་། ཡ་ནི་ཁ་ལག་ཤ་བག་ལེབ་བོད་ཐུག།